Chief guest རེད་བསམ་མི་ས་དང་རོ། མི་ཚོ་ཅི་ཡང་མ་བཏང་ལ་ང་ཚོ། भाई, ये देहरादून है ना? अच्छा, अच्छा। Good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། Welcome back. ད་ཞོགས་པའི་8དང་ཕྱེད་ཀ་རེད་ཤག་ཡོད། अभी तैयार कर रहा हूँ भाई। आज है 15 अगस्त। ཇེལ། དེ་ཡག་ཤོས་རེད་ཤག Set Wet gel། གདོང་པ་ལ་ཁྱེད་ཆུ་མ་རོ་ཞག་ཟེ་ཞག་ཟེ། बस इसको खड़ा करना है, फिर निकलना है, ले जाओ। ཆར་པ་སིབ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 ་ཕྱི་ལོགས་ལ་ཡོད། ཡ་ལྷན་རྒྱས་དེ། ཆར་པ་སིབ་སིབ་རྒྱག་རེད་བ། ཨ་ནི་དེ་རིང་འདི་ག་གུང་སེང་རེད་བ། 15 अगस्त ཡིན་དུས་རྣམ་པ་ཚོ་མཉམ་དུ་ཡང་ཅིག་དེ་རིང་ཡང་ཝི་ལོག་ཅིག་བཟོ་ངེས་གྲོགས་སུ་ཡོད། ཀྱུ་ནའོ་ད་དེ་རིང་ང་འདིར་ཕྱིན་པ་ལྡེ་ར་ལྡུན་ཞིག་འགྲོ་ཡ་འདུག་ཨ་ནི་ཕྱི་ལོགས་ལྡེ་ར་ལྡུན་མི་སེ་ལ་ཁུ་སློབ་གྲྭ་དེར་ཅིག་འགྲོ་དགོས་འདུག་ཡོ། ནིའུ་སི་ཝ་ལ་གི་ད་སྨྱོན་པ་འགྲོ་ལབ་ཀྱི་འདུག་ནིའུ་སི་ཝ་ལ་གི་ད་འདྲ་མི་འདྲ་ལབ་ཀྱི་འདུག་ཡ། ཡིན་ནའི་ལེ་སི་རོ་ང་ཚོ་ལྟ་བ་རོ་ག་འདྲ་ཆགས་ཀྱི་འདུག་ཁྲུས་རྒྱབ་ཚར་ཡིན་རོ། ཨ་ནི་ད་རིང་འགྲོ་ད་སུ་སུ་འདུག་ངའི་མཉམ་དུ་ཨའོ་ངོ་མཉམ་དུ་སུ་སུ་འདུག་ཨ་ནི་ཁྱོད་རང་ཚོར་སྟོན་འདོད་བྱེད་གོ། བརྙན་ཐུང་དེ་གསར་པ་ད་ལྟ་ལྟ་འདོད་ཡོད་ན་བུ་དེ་འདྲ་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་གྱིས། ལའིཀ་བྱེད་མེད་ན་གནང་རོགས་གནང་། མཆན་རྒྱག་མེད་ན་མཆན་རྒྱག་རོགས་གྱིས། ཁྱོད་རང་ཚོ་མཆན་རྒྱག་གི་མི་འདུག་ག་ཅི་རྒྱག་གི་མེད། འོ་དེ་ང་ལ་ད་ལས་ཅ་ལག Oh my God. ये पूरा सुमित बेटा है, डिक्की में डाल फटाफट। ག་རེ། ཅོག་ཧ་ཅང་ཡོད་མ་རེད། ཅོག་ཅོག་དེ་ད་དེ། ཀླུ་སྐྱིད་པ་སླེབས་སོང་ལེ་ཡིན་ད་སོབ་སོབ་ཕྱིན་ད། ཀླུ་སྐྱིད་པ་དེ་རིང་ག་པར་འགྲོ་ཡ་རེད། ད་ལྡེ་ར་ལྡུན་ཕར་རེད་རོ་ད། རེད་རོ་དེ་རིང་། དོ་དགོང་དོ་དགོང་རེད་རོ། ཨོ་དེ་རིང་ག་དེ་དོ་ཡོན་ཏན་ཡོད་རེད་ལེ་སོབ་སོབ་ཕྱིན། ད་འགྲོ་ཡ་རེད་དེ། ད་རེས་ང་ཚོ་ཨིན་ཌི་པེན་ཌེན་སི་ཌེ་ལ་སིང་ལ་འགྲོ་ཡ་རེད་ལེ་ད། ད་ལམ་ཁ་ག་འདྲ་ཡོད་མེད་ངས་ཧ་གོ་མ་རེད་ད། ཨོ། ཡོ། ས་ལ་ཁོ། ད་དེ་ལ་འདི་རེད་ཤག་དེ་རིང་15 ཨ་ག་སི་རོ། འདི་གི་ཅིག་པོ་རོ་གྷ་རམ་དུ་ཚོགས་བསྡད་ཤག་དེ་ཕུ་པུ་ར་དེ་འགྲོ་དེ་ཤག་ད་ད་ལྟ་ཐུག་ཡས་མི་འདུག་ཞོགས་ཀས་ད་ལྟ་ཁོང་ཚོ་ང་ཚོ་ད་ལྟ་ཞོགས་ཀས་ཆུ་ཚོད་ག་ཚོད་འདུག་10པ་ཏག་ཏག་སླེབས་སོང་། ཨ་ནི་ད་ལྟ་ཁོང་ཚོ་མཛད་སྒོ་ཡོད་རེད་ས། ཨ་ནི་འོ་འདི་གི་ཐུག་ཡས་སྤྱིར་བཏང་ནི་སེ་ཀེན་ཌ་སེ་ཊར་ཌེ་ལ་མ་གཞི་ཐུག་ཡས་ཡོད་མ་རེད་ལབ་འདུག་ད་གང་ཤེས། I don't know. Let's see. རོ། ཨ་ནི་ལྟ་འོ་རོ་ད། ང་ཡ་ད་རེས་དང་པོ་ཡིན། སྔོན་མ་ལོ་ག་ཚོད་སྔོན་ལ་ཐར་གཅིག་སླེབས་ཡིན་བསམ་སོང་། དེ་ལ་གར་གཅིག་སླེབས་རེད། ང་གཅིག་གཅིག་སླེབས་རེད། ང་ལས་ཀ་ཁྲམ་པ་བརྗེད་ཤག་ཡིན་ནའི་སྐྱིད་མདོག་ཁ་པོ་འདུག་ད་གི་སློབ་གྲྭ་དེ་ས་ལ་ཁུལ་སློབ་གྲྭ། དེ་གེ་ཊི་ཀི་པར། དེ། སློབ་གྲྭ། དེ་རྒྱ་ལུ་བཏང་གི་ཡོད་ཟེར། ད་ང་སྡོང་པོ་དེ་ནང་ལོགས་ལ། དེ་རིང་15 ཨ་ག་སི་རོ། དེ་གི་སློབ་གྲྭ་ནང་ལོགས་ལ་འཛུལ་རོ། ཨ་ནི་པུ་ར་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་འགྲོ་ལབ་རོ། སྙིང་རྗེ། ཨ་ནི་གུས་ཞབས་ཅིག་བྱས་འགྲོ། ཨ་ལེ། དེ་དེ་ཐུག་ཡོད་ཟེར། ལགས་སེ་ལགས་སེ། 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 ལགས་སེ། ཨ་ལེ། དེ་རྒན་ལགས་ག་ནས་ཐོན་འགྲོ་བ། ལགས་སོ། ཡ་ལགས་སེ་ཚེ་རིང་། འགྲིག་རེད། ཆུ་ཚོད་ག་ལ་ཤོག་ས། དང་པོ་ཕྱེད་ཀ་ལ་གྲོལ་གོ་རེད་ལགས་སོ། ཨ་ནི་དང་པོ་ཕྱེད་ཀ་བཅས་ལ་ཐུག་ན་འགྲིག་གོ་རེད་ས། ཁོ་ཐུག་ཡོད་ལ་དངོས་གནས་རང་ལས་མ་རེད། སློབ་གྲྭ་དེ་སློབ་གྲྭ་དེ་དེ་ངན་པ་ཡོད་དེ་གི། ཀརྨ་བསོད་ནམས། ཀརྨ་བསོད་ནམས། ད་འདི་འགྲོ་གཅིག་པ་གཅིག་པ་དེ་འདྲ་མང་པོ་ཡོད་རེད་ད་ཤ་དེ་དེ་པུ་ར། ང་གོ་ཡོད་ཤ་ང་དེ་ཅ་ལག་ཀྱང་པུ་ར་བྱས་རོགས། དེ་རྒྱ་ལུ་བཏང་གི་འདུག་གི། ད་ཁོ་སི་ནི་ཡར་ཡིན་ས་རེད་བ། ཀརྨ་བསོད་ནམས་འདི་གི་ཐུག་ཡས་མི་འདུག་འདི་ཆུ་གོ་འདུག་ད་ང་ཅིབ་གེ་སི་ཆ་མ་སོང་། ད་ཡང་ལོག་འགྲོ་ཡིན་ད། གཞན་ཅིབ་གེ་སི་འགྲོ་བྱེད་ག་ཕྱིན་ཡིན་ད་མི་འདུག་བྱུང་མ་སོང་། བྱུང་མ་སོང་། ཁ་ཐུག་ཟུར་ནས་མ་བཏོན་སོང་། ཡ་དཀྱིལ་ལ་དཀྱིལ་ལ་ཁྲིད་མ་སོང་། ཨོ། དེ་ལ་ད་བུ་དག་པ་ཡོད་ད་ཡོད། ད་འདི་ནས་མ་འགྲོ་ན་བི་ཌི་སི་ལམ་ཁ་དེ་རེད། Yeah, the guys finally there. ད་འདུག་ཅི་ནི་Mall of Dehradun we are here. Let's us go, let's. Free, free ག་རེ་ཡོད། Free ལུང་པ་ཚོ་ས་རེད་ད། Free བཞག་ན་འགྲིག་གོ་རེད། ཕྱི་ལོགས་ལ་ཡང་སེམས་ཁྲལ་རོ་ཡང་། སྐར་མ་5་བཞག་ནས་ག་འདྲ་10་བཞག་ནས། པར་ཀིང་པེ་ཤ་ལེན་གི་རོ་ཡ། ག་རི་སེབ་ཊི་ཡོད་རོ་ཡ། མོ་ཊ་གི་གླ་ཆ་ལེན་གི་རེད་ཅེས། བཞག་རྒྱུ་དེ་ཌིའུ་ཊི་བླངས་འདུག་དེ་ལྟར། ད་ཁོང་ཚོས་དེ་ལོས་ལོས་ཅན་ཁོ་འདི་ནང་འཛེགས་རོ། དེ་ཕྱི་ལོགས་དེ་བཞག་ཡང་ནང་ལོགས་མོལ་ལ་ཊེན་ཤན་ལེན་དགོས་རེད་ཀི། ཕྱི་ལོགས་ག་རི་ཊེན་ཤན་ལེན་འདུག་དེ་ང་། འདི་ནང་བླུགས་ཚར་ན་ཁོ་ལ། མི་ནང་བླུགས་ཚར་ན་དེ་ཁོ་རྙོག་དྲ་མེད་ད། གནམ་ཐང་འགྲོ་གི་འགྲོ་གི་འདུག་ཨ་དེ་ཡང་གནམ་ཐང་སླེབས་ཡོད་འགྲོ། གནམ་ཐང་འདི་འདྲས་འདུག་ཚར་གཅིག་ང་དེ་བས་ཊར་མི་ནལ་3་འགྲོ་དུས། ཨ་ལས་རེད། ཨོ། ཨེ་འདྲས་འགྲོ་དགོས་དང་། ཨེ་འདྲས་འགྲོ་དགོས་གནམ་ཐང་ནང་། ནི་ག་འདུག་ནི་ག་ཡོད། ཨོ་ལེ། ཕའི་ནལ་ལི། དེ་ད་ང་ཚོ་བི་སླེབས་པ་ད་ག་འདྲ་ཅིག་ཏེ། རོག་སོ་ཆེན་ལྟད་མོ་ལྟ་དུ་ཤི། ཨོའེ། ག་ཅུ་ད། ཨོ་ཀེ་དེ་ག་རེ་བཏང་འདུག་ག་རེ་བཏང་འདུག་དེ། ད་འགྲོ་དང་པོ་ཡར་འགྲོ་ཁྱོད་རང་རྩེད་མོ་རྩེ་གི་ལས་པ། ཡོད་རེད་ཡོད་རེད་འགྲོ་དེ་ད། མོལ་ཡག་པོ་འདུག་གས་ཆེན་པོ་འདུག་གས་དེ། དེ་ཆེན་པོ་འདུག་ཕ་གི་དེ་པེ་སི་ཕིག་དེ་ཆུང་ཆུང་ཡོད་རེད་ཡོ། དེ་འདྲ་རེད་ཤག་ད་སྨྱོན་པ་རེད་དོ་ལེ། ད་དེ་ད་རིང་སིང་ལ་རེད། དེ་ཡན་ད་ད་རིང་15་ཨ་ག་སི་རོ་མི་ཞེ་དྲག་མི་འདུག་མི་ཉུང་ཉུང་འདུག་ཡོ། Let's see. ཨན་ཏའོ་ད། གང་གང་འདུག་གང་གང་། कल बहुत भीड़ होगी ना, आज लोग अभी भी ताज़ा ताज़ा उठे हैं। ཁོ་ལ་མཉམ་དུ་འཆམ་འཆམ་ཅིག་བྱེད་རོགས། ཨ། མ་རེད། ག་རེ། པི་ཅིང་རོ་ཌི། ག་འདུག་དེ་གང་ལ་ཡོད་ཀྱི་རེད་རྩེད་མོ་རྩེ་ས། དེ། ཨ་བ་ཊ་ག་འདུག་बाटा का दुकान किधर है मैडम? बाटा, बाटा शोरूम। Third floor. बाटा third floor. बाटा ཐོག་ས་གསུམ་པ་རེད། ང་དེ་རེད། ང་བ། ག་འདུག་ལག་རེད་ད་ཁྱོད་རང་དཀོན་མཆོག་གསུམ། ཨོ་ལ་ཡོང་། བ་ཊ་ཐར་ཌི་ཕོ་ལོར་རེད་ཤག་ད་ཡོན་ཏན་རྩ་ལོ་ཡོན་ཏན་མོ་རང་དེ་ཤོ་པིང་བྱས་རེད། ད་ཉོས་རེད། བ་ཊ་ཉོས་རེད་ལ་སིང་ལ་རེད་ད། བ་ཊ་ཉོས་ནས་ཤ་རེ་རེད་ད་དཀོན་མཆོག་གསུམ། དེ་དེ་ལ་ཅ་ལག་ཡག་པོ་འདུག་གས་ཤོ་རུམ་ཅ་ལག་ཨོ་ཁེ་འདུག་གས། Oh my God. Like this, you know. Cheers, bro. གྲོགས་རྒྱག་རྩེ་ལྟར་རོ་གྲོགས་པར་རོ་ཆགས་སོ། ཨོ་ཤི་པུ་ར། ཅོ་ཞུ་ཡོན་ཏན་ཤོག་ང་རོགས་པ་བྱེད། ཨ། ཀུར་ཏི་ཧོ་ཀུར་ཏི་ཉོ་ད། གྲོགས་པོ་རྒྱག་རྒྱག་ཅོབ་རོ། ད་ཉོབ་ཏོ་བྱས་ཇོ་ཨ་ནི་བསོད་ནམས་ལ་སར་པ་རའི་ཛི་ཅིག་ཉོ་དགོས་བསམ་ད་མོ་ད་མོ་གོ་ལ་གིར་བལྟས་ཡོད་ད་ད་ང་ཉོ་ངེས་གྲོགས་ད། དེ་ལས་རྩ་བའི་རྗེས་ལ་ཡང་མོ་ལ་རྔན་པ་ཆུང་ཆུང་ཅིག་ཡོད་ཨ་མོ་དགའ་གི་ད་མ་རེད་ངའི་ཅོའི་སི་པུ་ར། ཨ་དེ་ལ་ང་ཡང་ཅི་ལ་ངེད་ཀྱི་ཐོམ་ཐོམ་ཉོ་དགོས་རོ། भाई नीचे जाने के लिए रास्ता कहाँ से है? हाँ, लेडीज का। ཨ་ལས་དེ་འདུག་འདི་ནི་མ་འདུག་དེ། Oh my God. དེ་ལེ་ཌིས་དེ་ཝལ་དེ་ཞིག་ད། ད་ད་ཅིག་ལུག་ལུག་ཅིག་ཉོ་དགོས་བསམ་སོང་། བུ་མོ་ལ་ཀུར་ཏི། कुर्ती नीचे। ད་ལྟ་ཅོ་ཡིས། ཡི་གེ་ད་དགའ་གི་མ་རེད། ཡ་ད་དེ་ད་ངས་གཅིག་བསམ་པས། ད་ངས་གཅིག་ཉོས་ཡིན་པ། ད་བསོད་ནམས་སྣང་བ་འགྲོ་ན་རོ་ད་རི་ཨེག་ཤན་ལྟ་གི་འདུག་ལོ། ངས་ཡང་སག་ཉོས་ད་ཡང་མོ་གོན་གི་མ་རེད་ད་འདུག་ཡ་ཡ་ནི་ཨོ་ཁེ། ལགས་སོ། ཕའི་ནལ་ལི་ཐུག་ཡ་རག་སོང་ད། སོབ་བཟོ་བ་ཕྱིན་ཏེ་ཤག་དུག་ལོག་དེ་ད་གིན་རྒན་ལགས་དེ་ཁྱེར་སོང་ཡ། ཡ། ཞི་མི་འདི་ནི་ཕ་ང་ཚོ་ནང་ ཞི་མི་སྐྱེས་ཡོད་མ་རེད་ལོ། ཨ་ནི། ཁ་ཅིག་དང་། སྡིག་པ་ཡོད། སྡིག་པ་ཡོད་རེད། སུ་སྡིག་པ་ཡོད་ཕེ་སོ། ག་མ་སོང་ན། དེ་སུར་ཧ་གོ། ནི་ད་ཧ་གོ་ཨ་ཞང་ངོ་ཤེས་ཀྱི་ཡོད། འོ་འདི་སྤུན་ཀྱག་ཆུང་བ་དེ། ཧ་གོ་ཡོད། ཡ་ཡ་ཕའི་ནལ་ལི་ད་དེ་དེ་སེན་སེ་ལ་གོ་ལེ། ཨ་ཐུ་ཝེ་ལ་དཀའ་ལས་འདུག་ད་གེ་དེ་ལ་ཡོད་དེ་སྒྲིག་འཛུགས་ཡོད་འདུག་གེ་ངོ་ནས་ཧོ་ར་ཕུལ་རེ་ཞིག་གེ། ད་ཡིན་ན་ང་ཚོ་དེ་ལེཊ་ཆགས་སོང་། ད་ཕའི་ནལ་ལི་ཐུ་ཝེ་ཐུག་སོང་ད། ཡོ་དེ་བོ་དང་པོ་ཕྱིན་བསྡད་ཤག་ཨོ་ཁེ་རེད་ཤག་ལེ་སོ་སོ་ཕྱིན། ཡ་ཡ་ཨོ་ཁེ་ཧ་ནི། འདི་ཡོར་ད་ལེ་ཊེ་ལེན། ད་ལྟ་ཁོང་ཚོ་པྲོ་གྲམ་འགྲོ་ཚོགས་བསྡད་ཡོད་རེད་ས། ཁྱོད་ག་ཅི་འདི་ག་རེ་བེག་འགྲོ་འདི་ཞོགས་ཀས་འདི་ལ་བཅོས་ད་ལེན་པས། ངའི་ལོགས་ཀ་རེད། ཨ་ལེ། ཡ་ཡ། ཨོ་ཁེ། སློབ་གྲྭ་སྐྱིད་པོ་འདུག་ཨ། འགྲིག་འདུག་ཨོ་ཁེ། ཡ་ཡ་ཡ། ཡ་ད་དེ་དུས་ཆེན་ད་རིང་ཊུར་དེ་ལྡེ་ར་ལྡུན་དེ་ཚང་མ་དུ་ཚར་སོང་རོ། ཨ་ནི་ལམ་ཁ་འདི་སྐྱོན་མི་འདུག་ལམ་ཁ་ཧང་སང་ཡག་པོ་འདུག་ད་ལྟ་ཆར་པ་གི་ནིའུ་སི་དེ་སྤྱིར་བཏང་རྫུན་མ་རེད་ཤག་ཡོད། སྤྱིར་བཏང་ལམ་ཁ་ད་ཨོ་ཁེ་རེད་ཤག་ཡོད། ལམ་ཁ་དཔེ་ཡག་པོ་འདུག་སྣང་དག་མི་འདུག་ཨ་ནི་ད་དེ་རིང་འདི་ག་ལ་ལས་ཀ་དེ་ཡག་པོ་གྲུབ་མ་རེད། དེ་སེ་ལ་ཀུའི་དེ་ཐུག་ཡས་རག་སོང་། དགོང་དག་ཚུར་ཡོང་དུས་ཐུག་ཡས་རག་སོང་། ཨ་ནི་དེ་གང་ལ་ད་རིང་འགྲོ་གི་ཡོད་འདུག་ཡ། དེ་ག་ལ་འོ་རེད། ཁྱོད་ཚོ་བི་ཌིའོ་མཐོང་ཡོད་ན་དེ་ག་རེད། གུ་རེ་འགྲོ་གི་ཡོད། ཚར་གསུམ་བཞི་ཟེར་བ་ནོར་འཁྱོག་ཆགས་ཡས་བྱུང་བ་ཡ། ད་བཞི་པ་དེ་ལ་རྒྱ་གར་ཅིག་ངའི་རོགས་པ་དེ་རྒྱ་གར་ཞིག་འདུག་རོ། རྒྱ་གར་དེ་གི་རོ་བཞི་ལྔ་སྐོར་རོ། མཇིང་པ་སྐོར་རོ་བེག་ལག་པ་གང་ས་ཏག་ཏག་སྐོར་ཁྱེར་འགྲོ་ཡས་བྱུང་བ། ང་ཅེ་ར་མ་སོང་ཆོག་སོང་ག་རོ་ཤོར། ལགས་ལ་གཅིག་རག་སོང་ད་ཕའི་ནལ་ལི་གཅིག་ཐོབ་སོང་ཡ། ད་དེ་ཕའི་ནལ་ལི་ནང་ལ་བདེ་བོ་ཐང་པོ་འབྱོར་སོང་། ཨ་འདི་དགོང་དག་ཁ་ལག་ཨོ་མའི་གོཌ་ཡ་ཀྲིང་ངོ་། དེ་ཡོད་རེད་ལ། དེ་རིང་དེ་ར་བ་ལགས་ཀྱི་རྒྱ་དཔོན་དེ་ཕེབས་ཡོད་ད། རྒྱ་དཔོན་ལགས་དེ་ནས་འདུག་ཞུ་རུ་བྱས་རེད། རྒྱ་དཔོན་ལགས་ཀྱི་ཡོན་ཏན་ལགས་བུ་མོ་སྲས་མོ་ལགས། ཨ་སུ་ཡོན་ཏན་ལགས་ལ་ཡུ་ཊུབ་ཆེ་ནལ་ཡོད་རེད་དེ་གི་འོ་ནས་འོ་ར། ཡོན་ཏན་ག་རེ། ཡོན་ཏན་ཚེ་ལོ། ཡོན་ཏན་ཆེ་ལོ། རྣམ་པ་ཚོ་ཡོན་ཏན་ཆེ་ལོ་ལྟ་ན་རོ། ར་བ་ལགས་ཀྱི་ཨབ་ཌེཊ་པུ་ར་སྤྲད་ཡོད་ད། ཡིན་ནའི་མཚམས་མཚམས་མ་བཟོས་མ་ཁ་ཆེ་མོ་སློབ་སྦྱོང་བྱེད་དགོས་རོ། དེ་གི་སློབ་སྦྱོང་སྦྱང་དང་ཞག་དང་ཞོར་ལ་ད་བརྙན་ཐུང་ཏིས་ཏིས་བཟོས་དོ། ཡིན་ནའི་རྣམ་པ་ཚོ་ཉན་ཡ་དེ་ལྟ་མཁན་ཡིན་ན་ལྟ་ད་རོ། ཡག་པོ་ཚ་བོ་འགྲོ་ད་རྒྱབ་སྐྱོར་བྱེད་ཡ་རེད་ད། མེན་ད་ར་རེད། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བརྙན་ཐུང་འདི་ད་འདུག་ཕྱིན་ད་ར་ཙམ་བཤད་ཡིན། ཨ་ནི་དེ་ངེད་ཀྱི་སར་པ་རའི་སི་དེ་མོ་རང་གནང་བ་འགྲོ་སོང་རོ། ཡིན་ནའི་ངའི་གྱོན་རྒྱུ་དེ་རྣམ་པ་ཚོ་སྟོན་མེད། དགོངས་འགལ་མེད་པ་ཞུ་རྒྱུ། ཡིན་ནའི་ང་རང་བདེ་བ་ཁང་ས་བྲིས་ད། མོ་དགའ་ན་ང་དགའ་རོ། ཁུ་ཆ་ཟེར་རོ་གནང་བ་ཞུ་འགྲོ་སོང་ད། གྱོན་རོ། སི་ལིང་ལྗང་མ་འགྲོ་གཏོང་ཡས་འཇོ། ཨོ་ནེ་འོ་ར། ཨོ་ཁེ། ཨ་ནི་བཱའི་བཱའི། ཨ་ནི་ད་ར་བརྙན་ཐུང་ཙམ་བཞག་གི། བོད་རྒྱལ་ལོ། བན་དེ་མ་ཏ་རམ།